ཚོད་ཅི་ཅིག་བཏང་། ལགས་སེ། འོང་ཐུགས་རྗེ་གནང་། ལགས་ལགས། ཁོང་ཉེ་ཚོགས་ཤིག་ལགས་སེ་ལགས་སེ། ལགས་སེ། ལགས་སེ། དེ་ཁོ་ན་ཉིད། ཉེ་ལོ་ཉེ་ལོ། ལགས་སེ་ལགས་སེ། འོང་ཐུགས་རྗེ་གནང་། ལགས་ལགས། འོང་ཐུགས་རྗེ་གནང་། ལགས་ལགས། ལགས་སེ། ག་ཚོད་རེད། ང་དོང་ལོས་ང་ཚོས་ཐེ་ལེ་ནས་ལེན་ད། སོ་རུ་དོ་བ་རྒྱ་གོ། ཟས་ཕ་རྒྱུ་ཁྲིམས་ཁ་ནས་ང་སྐྱོང་མ་ལ་ཡག་སོ་ཡ། རང་རྒྱ་གོ་ལ་སྐྱོང་མེད་ལམ་པ་ཨ་ཡིན། ང་སྐྱོང་མེད་ལམ་མི་འགྲོ། ངས་ག་རེ་ལབ་ནས་ནས་ཕྱི་ཐང་ས་ས་ལོག་ཅེས་བྱེད་ཡིན། མི་ཤི་ནས་རང་རྒྱ་རོགས་ཡིན་དུ་རྒྱ་གོ་ས་ཡག་སོ། ཟས་ཅི་ཅིག་བཏང་། ལགས་སེ། འོང་ཐུགས་རྗེ་གནང་། ལགས་ལགས། ཁོང་ཉེ་ཚོགས་ཤིག་ལགས་སེ་ལགས་སེ། ལགས་སེ། དེ་ཁོ་ན་ཉིད། ཉེ་ལོ་ཉེ་ལོ། ལགས་སེ་ལགས་སེ། འོང་ཐུགས་རྗེ་གནང་། ལགས་ལགས། འོང་ཐུགས་རྗེ་གནང་། ལགས་ལགས། ཅི་ཟ་སོང་། ཡིན་ནའང་རང་གིས་ངའི་རོགས་པ་ཁ་ཤས་རང་རོགས་མེད་པས་ཨ་མདོ་རུ་མེད་པས་རང་རྒྱུད་ཨ། ངའི་རོགས་པ་རང་སོ་འདྲེ་རང་རོགས་པ་ཚའི་རྒྱུ་ཟ་ག་ང་དེ་རིང་ཤམ་ཁྲལ་ཟ་བ་ཡོད་དྲིས་པས་ངའི་དེ་བར་བས། སོ། མོ། ཤམ་ཁྲལ་གཉིས། ད་མི་དེ་འདྲ་ཆང་ཐོན་ཡིན། ས་ས་ལས་ད་ར་ཏུང་། རང་ཉིད་སུ་ང་འདི་བྱུང་མ་ཡག་པོ་ཚོ་ཁྲ་ཤིང་ནས། ད་གར་ཅི་ས་སུ་བ་ར་ཁ་ཚུ་མ། ད་ཉན་མོ་ཨ་ཆོག་ཏུ་ལེན་ད། ར་ཆུ་རོགས་ལེབ་ད་ཅི་ཅི་དེ། ཆོག་ཏུ་ལེན་ད། ང་སུ་སུ་ཡང་འདོག་ཡོད་ཡག་ལ་སུ་ཡག་ལ་ཨ་ཙི་ཅི་གི་ཡང་ཞིག་ཏུ་ཁྱེད་རང་བྱོན་པ་ཞིག་ཏུ། ང་ཅི་ལ་མ་ཚ་བ་དེ་ག་སི། སུ་སུ་ཡོད་ར་ཙམ་འདོག་ཡོད། ཁ་ཐུག་མེད་ཁ་ཅི་ག་ཁ་ཡས་ཀ་དེ་ཡོད་ང་ག་འདྲ་སི་ནི་སི་ཡས་ཀ་ཅི་ཏོག་ཅི་ཏོག་ག་ཏོག་ར། གར་མིག་ལོ་དེ། དེ། ར་ང་མ་བལྟས་ན། ང་རང་ལ་ཐེབས་ག་འདྲ་སུ་ཐུང་དོ། ཁ་ཚུམ་ད་ད་ངོ་། རང་ལྷང་པ་ཟེར་ངས་ཁྲབ་ཁྱེབ་ལ་རང་ཐེམ་འདྲ་བ་མ་ཅི་བའི་ཆུག་ཤ། ང་ད་ད་ཆུ་ལོག་ཞི་མི་ཟེར་གཏམ་པ་རང་བཟོས་མེད་རེད་བསམ་དོ། ད་ཀོ་སི། འདྲ་པོ་འདྲ་པོ་ཡིན། མི་ཤི་ནས་རང་ཤི་གི་ཉིན་པོ་དེ་མི་ཧ་མ་གོ་བ་རེད་མི་དོ། ཧ་ད་གོ་བ་ཡིན་ན། སྐྱོང་མེད་ད་དེ་ལས་ལང་གི་རེད་ཀི་ད། སྐྱོང་མེད་ནི་གི། ལང་གི། སྐྱོང་མེད་ལང་བཅུག་པས་ཨ། གར་ཚི་ས་སོ་ད་ཁྱོད་ཚོ། ནོར་བ། རེད་རེད་བུ་མོ། ལེ་སེ་ཁྱེད་རང་གཉིས་དང་པོ་ཆུ། ཨོ་ད་ཚེ། ང་ད་ཚེ་ན་བུ་མོ། ཚེ་ཚེ་ཨ། དེ་སེམས་རྒྱ་མ་ཡོང་ཨ། ཟ་ཉིན་སོ་ཟ་ཉིན་མི་རྒྱུ། སོ་རང་སོ་ཟ་ཉུ་མེད་པའི་སོ་རེད། སྐྱག་པ་རེད་མ་སེམས། སོ། བསམ་འདྲེ་ཟ་མདོག་ཧབ་ཏུ་སོ། ག་ཚོད་དང་། ག་ཚོད་ལས་ཅི། ཐུགས་རྗེ་ཆེ་ཐུགས་རྗེ་ཆེ། རང་སྤྲད་དང་། ཨོ་ད་ཅི། ལེ་སེ། ཅ་ཅི་ཨོ། ཨོ་ཕེ་ཨོ། ཨ་ཅག་ཨ་ཅག་ཨ་ཅག་དྲན་ང་ནུ་ཏོ། ད་ལྟ་དེ་ནས་མ་འགྲོ་ག་ཟ་ས་ངེས་ཅི་མིན་ཏོ། དེང་གི་ང་ཤམ་འདྲེ་ཁྱེར་ལ་འགྲོ་དུས་ཨ་ཅག་ཁོས་ཨ་ཅག་ག་ལ་བཏང་འགྲོ་བྱས་སོ། ངེས་པ་རེད་བས། ཅོ་ན་ཨ་ཅག་མི་ཆམ་ཐོག་ང་ཅི་ཏོ། གང་ས་ཨ་ཅག་ནི་ནི་ལ་ཕྱི་ཚུལ་གྱི་རྣམ་པ་ཨ་ས་ནི་ན། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཆགས་པས། གང་གོ་ཤེས་མི་འདུག་དེ། སྐད་ཆ་ད་ག་སུ་མ་རྒྱབ་སུ་མི། ཨོ་ལ་ཆགས་འདུག